ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། སེམས་ཙམ་ཐུབ་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་གུས་ཕྱག་འཚལ། བདག་དང་སེམས་ཅན་ཐམས་ཅད་ལ། ནད་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ད་ལམ་འཛམ་གླིང་ས་ཡི་གོ་ལ་འདིའི་ཐོག་ཏུ། ནོ་ཝེལ་ཀོ་རོ་ན་བྷའི་ར་སི་ཞེས་པའི་ནད་གཞི་གསར་པ་ཞིག་བྱུང་བ་ལ་བརྟེན་ནས། ཨ་ནི་འཛམ་གླིང་གི་ནང་ལོགས་ལ་ཡོད་པའི་རྒྱལ་ཁབ་མང་པོ་ཅིག་ལ་ཡང་ནད་གཞི་འདི་ཁྱབ་གདལ་དུ་ཕྱིན་ནས། མི་གྲངས་མང་པོ་ཅིག་ཚེ་སྲོག་ཤོར་ཡོད་པ་དང་། ཨ་ནི་ད་ལྟའི་གནས་སྐབས་ལ་ཡང་མི་སྣ་མང་པོ་ཅིག་ལ་ཡང་ནད་གཞི་འདི་ཟིན་ཏེ་ཡོད་པ་དང་། ཨ་ནི་ནད་གཞི་མ་ཟིན་པ་ཚོ་ཡང་ཨ་ནི་དུས་དང་རྣམ་པ་ཀུན་ཏུ་དངངས་སྐྲག་དང་འཇིགས་སྐྲག་གི་འོག་ལ་ཡང་ཚུད་དེ་ཡོད་པའི་སྐབས་སུ། ང་ཚོ་པཎ་ཆེན་འདུས་སྤྱི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས། ཅིག་ཚིག་རྐང་ཁ་ཤས་ཅིག་པཎ་ཆེན་འདུས་སྤྱི་གི་ཚབ་བྱས་ནས་ཞུ་དགོས་མེད་འགྲོ་བསམ་གྱི་ཡོད། སྤྱིར་བཏང་པཎ་ཆེན་འདུས་སྤྱི་གི་ཚབ་བྱས་ནས་ཞུ་དགོས་ཡ་རྒྱུ་མཚན་འདི། ཉི་མ་རེ་གཉིས་སྔོན་དུ། སྐྱབས་རྗེ་འཁོར་ལོ་མགོན་པོ། སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་མཆོག་གི་ཞབས་དྲུང་དུ་པཎ་ཆེན་འདུས་སྤྱི་ཆེད་བཅར་གྱིས། ནད་གཞི་འདི་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་རོགས་གནང་བྱས་ནས་གསོལ་འདེབས་ཞུས་པའི་སྐབས་སུ། སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་ནས། ད་ལམ་རང་ཅག་རྣམས་ཀྱི་རིགས་ཀྱི་བདག་པོ་ཁོག་པའི་སྙིང་དང་དཔྲལ་བའི་མིག་ལྟ་བུ། དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་བཀའ་སློབ་ལམ་སྟོན་གནང་ཟིན་པ་ལ་བརྟེན་ནས། དེ་ལས་ལྷག་པ་ཅིག་དགོས་ཡ་མི་འདུག་བྱས་ནས་ཁེངས་སྐྱུང་མཛད་པ་དང་། རྒྱུ་མཚན་གཞན་པ་ཅིག་ཨ་ནི་རིན་པོ་ཆེ་སྐུ་མཚམས་དམ་པོ་ལ་བཞུགས་ནས་ཧ་ལམ་ཟླ་བ་གཅིག་མ་ཟིན་ཙམ་ཞིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱུ་མཚན་གཉིས་ལྡན་གྱི་ཐོག་ནས་སྐྱབས་རྗེ་རིན་པོ་ཆེ་ཞལ་གྱིས་བཞེས་མ་གནང་པ་དང་། དེའི་རྗེས་སུ་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐུ་ཉིད་ཀྱི་ཡོངས་འཛིན་བླ་མ་བསྟན་རྣམ་རྣམ་པ་གཉིས་ཀྱི་ཐུགས་འདུན་གྱི་ཐོག་ནས། གུས་པ་བདག་ལ་ཡང་ཚིག་རྐང་ཁ་ཤས་ཅིག་པཎ་ཆེན་འདུས་སྤྱི་གི་ཚབ་བྱས་ནས་བཤད་ཤོག་ཟེར་ནས་བཀའ་སྤྱི་བོའི་གཙུག་ཏུ་བཀུར་གནང་བ་རེད། དེ་འདྲ་ཡིན་དུས་བླ་མའི་བཀའ་ཡི་གནང་བ་ཐོབ་པ་ལ་བརྟེན་ནས་ཚིག་རྐང་ཁ་ཤས་ཅིག་མར་ཞུས་ཆོག་པ་བྱས། ད་ད་ལྟའི་གི་གནས་སྐབས་ལ། ནད་གཞི་འདི་དང་འབྲེལ་བའི་ང་ཚོ་བསམ་བློ་བཏང་མ་ཆོག་ཡ་ག་རེ་ཡོད་པ་དང་། བསམ་བློ་བཏང་ཆོག་ཡ་གང་ཡོད་པ་འདི་ནང་པའི་ཆོས་དང་ཨ་ནི་འབྲེལ་བའི་ཐོག་ནས་མར་ཞུ་གི་ཡིན། སྤྱིར་བཏང་བསམ་བློ་བཏང་མ་ཆོག་ཡ་སྐོར་མང་པོ་ཅིག་ཡོད་རེད་དེ། འདི་ནང་ལ་གཅིག་ཞུས་པ་ཡིན་ན། ད་ལྟའི་གི་གནས་སྐབས་ལ་མི་མང་པོ་ཅིག་གི་བསམ་པའི་ནང་ལོགས་ལ་ཡ། ན་ཚ་འདི་རྒྱལ་ཁབ་ཅིག་གི་ན་ཚ་ཡིན་པ་དང་། མི་རིགས་ཅིག་གི་ན་ཚ་ཡིན་པ་ལྟ་བུ་ཅིག་ལ་ཡང་ངོས་འཛིན་ཞུ་མཁན་མང་པོ་ཞིག་ཡོད་རེད། དེ་ནང་པའི་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཕྱོགས་བྱས་པ་ཡིན་ན་འདི་ནོར་བ་རེད་ཟེར་ཞུ་ཡ་ཡིན། ག་རེ་རེད་ཞུས་པ་ཡིན་ན། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པས་ཀྱིས། མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་ཕ་མ་མ་གྱུར་པའི་གཅིག་ཀྱང་མེད། ཕ་མ་བྱས་པའི་རིང་ལ་ཚེ་འདི་ཡི་ཕ་མ་དང་འདྲ་བའི་གི་བཀའ་དྲིན་ཆེན་པོ་ཤ་སྟག་རེད་བྱས་ནས་བཀའ་སློབ་གནང་པ་ཡིན་དུས། མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་ཁྱིམ་ཚང་གཅིག་གི་ནང་མི་ནང་བཞིན་རེད་མ་གཏོགས་གཅིག་གིས་ང་ཚོ་རིས་སུ་བཅད་བྱས་ཅིག་འདི་གཞན་རྒྱལ་ཁབ་གཞན་གྱི་རེད། མི་རིགས་གཞན་གྱི་རེད་ཟེར་བསམ་བློ་བཏང་ཡ་འདི་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ནོར་བ་རེད་ཟེར་ཞུ་ཡ་གཅིག་འདི་ཡིན། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡ་རྒྱལ་ཁབ་200་ལྷག་ཙམ་ཞིག་ཡོད་རེད་དེ། ཡིན་ན་ཡང་ཅིག་ཐམས་ཅད་ས་ཡི་གོ་ལ་གཅིག་གི་ཐོག་ལ་བཞུགས་ཏེ་ཡོད་པ་དང་། ཉི་མ་དང་ཟླ་བ་གཅིག་གི་འོག་ལ་ཡ་གནས་ཏེ་ཡོད་པ་ལ་བརྟེན་ནས་ང་ཚོ་རྒྱལ་ཁབ་གཅིག་གི་མི་རིགས་ནང་བཞིན་རེད་མ་གཏོགས་གཅིག་གིས་ང་ཚོ་གཅིག་རྒྱལ་ཁབ་གཞན་པ་གཅིག་དང་མི་རིགས་གཞན་པ་གཅིག་རེད་ཟེར་ནས་ངོས་འཛིན་ཞུ་ཡ་དེ་ནང་པ་སངས་རྒྱས་ཆོས་ཀྱི་ལུགས་ལྟར་དུ་བྱས་པ་ཡིན་ན་འགལ་བ་ཡིན་པ་རེད། ད་འོ་ན་བསམ་བློ་བཏང་ཆོག་པའི་སྐོར་མང་པོ་བསམ་བཏང་ཆོག་པ་དང་བཏང་དགོས་པའི་སྐོར་མང་པོ་ཅིག་ཡོད་པའི་ནང་ནས་གཅིག་ཞུས་པ་ཡིན་ན། ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་གཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ལས་ཟེར་ཡ་དེ་བཀའ་མོལ་དེ་ཤུགས་ཆེན་པོ་གསུང་གི་ཡོད་རེད། ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་དེ་སྟོན་པ་སངས་རྒྱས་ཀྱིས་བཟོས་པ་རེད་ཟེར་ནས་ང་ཚོ་བཤད་ཀྱི་ཡོད་མ་རེད། གལ་ཏེ་སྟོན་པ་སངས་རྒྱས་ཀྱིས་བཟོས་པ་ཡིན་ན་ང་ཚོ་ལ་རང་དབང་ཟེར་མཁན་མི་འདུག་བ། འཇིག་རྟེན་བྱེད་པ་པོ་གཞན་ཅིག་ཆགས་པ་ཡོད་པ་ཡིན་ན་ང་ཚོ་ལ་རང་དབང་ཟེར་མཁན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྟོན་པ་སངས་རྒྱས་ཀྱིས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་དེ་ ལས་ལ་བརྟེན་ནས་བྱུང་བ་རེད་གསུངས་པ་མ་གཏོགས། ཅིག་སྟོན་པ་སངས་རྒྱས་ཀྱིས་བཟོས་པ་རེད་ཟེར་ནས་གསུང་གི་ཡོད་མ་རེད། དེ་ལ་བརྟེན་ནས་སློབ་དཔོན་དབྱིག་གཉེན་ཆེན་པོ་གིས་ཆོས་མངོན་པ་མཛོད་ཀྱི་ནང་ལ་ཡང་། རྨ་བྱ་མདོངས་སྒྲོ་གཅིག་ལ་ཡང་རྒྱུ་ཡི་དབྱེ་བ་ཐ་དད་པས་གསུངས་པ་དང་། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་གསུངས་པ་ལ་བརྟེན་ནས་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་དེ་རང་རང་སོ་སོ་གི་ལས་དབང་ལ་བརྟེན་ནས་གྲུབ་པ་རེད། ཁ་ཤས་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་རེད། ཁ་ཤས་རང་རང་སོ་སོ་སྒེར་གྱི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་གྲུབ་པ་ཞིག་ཡིན་པ་རེད། དེ་ཡང་དཔེར་ན་ང་ཚོ་འབའ་གཅིག་ལས་བེའུ་དཀར་ནག་གཉིས་སྐྱེ་ཡ་དང་དེ་ག་ནང་བཞིན་ཕ་མ་གཅིག་གི་སྤུ་གུ་ཡིན་པ་ཡིན་ན་ཡང་རྣམ་དཔྱོད་ལ་ཡ་བཟང་ངན་ཡོང་ཡ་དང་། གདོང་པའི་དབྱིབས་ལ་ཡ་ཁྱད་པར་ཡོང་ཡ་དང་གཟུགས་པོ་རིང་ཐུང་ཡོང་ཡ་དང་འདོད་པ་མི་འདྲ་བ་ཡོང་ཡ་དེ་ཚང་མ་འདི་རང་རང་སོ་སོ་གི་ཨ་ནི་ལས་ལ་བརྟེན་ནས་གྲུབ་པ་ཡིན་པ་འདི་གསལ་པོ་བྱས་ནས་སྟོན་ཐུབ་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་ད་སངས་རྒྱས་ཀྱི་སྐྱེས་རབས་ཀྱི་ནང་ལ་ཡ་ཡོད་པའི་གི་རྣམ་ཐར་ཚན་པ་གཅིག་ཞུས་པ་ཡིན་ན། སྔོན་ཤཱཀྱའི་གྲོང་ཁྱེར་ནང་ལ་ཡ་རྒྱལ་པོ་འཕགས་སྐྱེས་པོ་གི་དམག་སླེབས་པ་རེད། དེ་སླེབས་པ་ལ་བརྟེན་ནས་ཨ་ནི་ཤཱཀྱའི་གྲོང་ཁྱེར་གྱི་ནང་ལ་ཡོད་པའི་མི་སྣ་མང་པོ་ཅིག་ཚེ་སྲོག་དབང་མེད་དུ་ཤོར་བ་རེད། སྐབས་དེ་དུས་སྟོན་པ་སངས་རྒྱས་ཀྱང་དབུ་སྙུང་བའི་གི་ཚུལ་བསྟན་གནང་བ་རེད། ཨ་ནི་དེ་ག་ནང་བཞིན་གྱི་ཤཱཀྱའི་མི་གཉིས་ཀྱིས་སྟོན་པ་སངས་རྒྱས་ལ་ཡ་ཨ་ནི་སྲོག་སྐྱབས་རོགས་བྱེད་ཟེར་ནས་གསོལ་འདེབས་ཞུས་པའི་སྐབས་སུ་ཨ་ནི་སྟོན་པ་སངས་རྒྱས་ཀྱིས་སྐྱབས་ཐུབ་ཀྱི་མ་རེད་ཅེས་ནས་བཀའ་གནང་པ་དང་། དེ་ཙམ་དུ་མ་ཟད་པའི་གི་ཁོང་ཚོས་རེ་བ་ཡང་ཡང་ཞུས་པ་ལ་བརྟེན་ནས་ཨ་ནི་སྟོན་པ་སངས་རྒྱས་ཀྱིས་ལྷུང་བཟེད་ཀྱི་འོག་ལ་སྦས་གནང་བ་རེད་དེ། ཡིན་ན་ཡང་ཁོང་ཚོ་རྒྱལ་པོ་འཕགས་སྐྱེས་པོ་གི་དམག་གི་འོག་ལ་ཡ་མི་སྣ་འདི་གཉིས་ཐར་ཐུབ་པ་བྱུང་བ་རེད་དེ། ཡིན་ན་ཡང་ཕྱིས་སུ་ལྷུང་བཟེད་ཁ་ཕྱེ་བའི་སྐབས་སུ་མི་སྣ་གཉིས་དེ་རང་དབང་མེད་པར་ཚེ་སྲོག་ཤོར་ཟིན་པ་ཡིན་པ་རེད། ད་འདི་ག་རེ་རེད་ཞུས་པ་ཡིན་ན་ཨ་ནི་སྟོན་པ་སངས་རྒྱས་ཀྱིས་འདི་གསུངས་གནང་བ་རེད། སྔོན་སྐྱེ་བ་མང་པོ་ཅིག་གི་སྔོན་ལ་ཡ་ཨ་ནི་ཤཱཀྱའི་གྲོང་ཁྱེར་གྱི་མི་ཐམས་ཅད་དེ་ཨ་ནི་ཅིག་ཉ་པ་ཡིན་པ་དང་རྒྱལ་པོ་འཕགས་སྐྱེས་པོ་དང་འདིའི་དམག་དཔོན་དང་འདི་གི་དམག་མི་ཐམས་ཅད་དེ་རྒྱ་མཚོ་ནང་གནས་པའི་ཉ་ཡིན་པ་རེད། ཨ་ནི་ཉ་པ་ཚོས་ཀྱི་ཉ་གི་ཚེ་སྲོག་དེ་ལ་ཡ་ཅིག་ཚེ་སྲོག་ལེན་བྱས་ནས་འདི་གི་ཤ་རུས་ལ་ལོངས་སུ་སྤྱོད་པ་ལ་བརྟེན་ནས་ཨ་ནི་ད་ལྟ་རྣམ་སྨིན་འདི་བྱུང་བ་རེད། ལྷག་པར་དུ་ཉ་ཆེན་པོ་གཉིས་རག་དུས་ཙམ་པ་ལ་ཡ་ཉ་ཆེན་པོ་གཉིས་དེ་ཁང་པའི་གི་ཀ་བ་ལ་བསྡམས་བྱས་ནས་ཡུལ་མི་ཐམས་ཅད་ཀྱིས་ལྟད་མོ་ལྟ་བའི་སྐབས་ལ་སངས་རྒྱས་ཤཱཀྱ་ཐུབ་པ་ཡང་སྐབས་དེ་དུས་ཁྱིམ་ཚང་གཅིག་གི་བུ་གཅིག་ཡིན་གྱི་འདུག་སྟོན་པ་སངས་རྒྱས་ཀྱང་སྐབས་དེ་དུས་སངས་རྒྱས་མ་རེད། དེ་འདྲ་ཡིན་དུས་ཁོང་ཡང་ཨ་ནི་བཞད་མོ་ཅིག་བཞད་གནང་བ་རེད། བཞད་གད་ཅིག་ཤོར་གནང་བ་རེད། དེ་ལ་བརྟེན་ནས་ཨ་ནི་ད་ལྟ་ཁོང་དབུ་སྙུང་བའི་ཚུལ་བསྟན་གནང་བ་རེད། ཨ་ནི་ཤཱཀྱ་གི་མི་ཐམས་ཅད་ཀྱང་ཨ་ནི་རྒྱལ་པོ་འཕགས་སྐྱེས་པོ་དང་ཨ་ནི་འདི་གི་དམག་དཔོན་གཉིས་ཀྱི་འོག་ལ་ཡང་ཚེ་སྲོག་ཐམས་ཅད་ཤོར་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྟོན་པ་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་གསུངས་ནས། ད་སོ་སོ་རང་གིས་བྱས་པའི་ལས་དེ་སོ་སོ་ཐོག་ལ་སྨིན་ཡ་ཡིན་པ་དང་། ཨ་ནི་ཅིག་སོ་སོ་གིས་མ་བྱས་པའི་ལས་དེ་མི་གཅིག་གིས་བཙན་པོ་དབང་ཡོད་བྱས་ནས་སོ་སོ་ཐོག་ལ་ཡ་གཡུག་པ་ཡིན་ན་ཡང་སྨིན་ཐུབ་ཀྱི་མ་རེད་བྱས་ནས་ཨ་ནི་འདུག་གསུངས་གནང་བ་རེད། དེ་འདྲ་ཡིན་དུས་ད་ད་ལྟའི་གི་འཇིག་རྟེན་ཁྱོན་ཡོངས་ལ་ཁྱབ་པའི་གི་ནད་གཞི་འདི་ཡང་ད་ང་རང་ཚོ་ཅིག་འཁོར་བ་ཐོག་མ་མེད་པ་ནས་བསགས་པའི་གི་ཨ་ནི་ལས་ངན་པའི་གི་འབྲས་བུ་ཅིག་ཡིན་པ་ཅིག་ལ་ཡང་ནང་པ་སངས་རྒྱས་པའི་ངོས་ནས་ངོས་འཛིན་འདུག་ཞུ་གི་ཡོད་རེད། ད་འདི་ཞུ་དུས་ཙམ་པ་ལ་ཡང་འགའ་ཤས་ཀྱི་བསམ་པའི་ནང་ལོགས་ལ་ད་ལས་ཡིན་པ་ཡིན་ན་ཨ་ནི་ང་ཚོ་ཅིག་དངོས་གནས་དྲང་གནས་ཁ་ལ་ཁ་རས་གོན་དགོས་ཡ་མི་འདུག་ལག་པ་ལ་ལག་ཤུབས་རྒྱབ་དགོས་ཡ་མི་འདུག་ཨ་ནི་ང་ཚོ་ན་ཚ་ན་མཁན་མི་དང་མཉམ་དུ་བསྡད་ན་ཡང་འགྲིག་ས་རེད་བ། སོ་སོ་ལ་ལས་ཡོད་ན་ན་ཡ་རེད་ཤག་སོ་སོ་ལ་ལས་མེད་ན་ན་ཡ་རེད་མི་འདུག་བསམ་པ་འདྲ་བོ་ཅིག་བསམ་བློའི་ནང་ལ་འཁོར་སྲིད་པ་རེད། འདི་ཡང་བསམ་བློ་ནོར་བ་ཅིག་རེད་བསམ་གྱི་ཡོད། ག་རེ་རེད་ཟེར་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་བཤད་ཡ་གི་ལས་འདི་ཨ་ནི་མི་རྟག་པ་རེད་མ་གཏོགས་ཅིག་གི་རྟག་པ་མ་རེད། ལས་ལ་ཡ་འགྱུར་བ་བཏང་ཡ་ཡོད་པ་རེད། འཁོར་བ་ཐོག་མེད་ནས་བསགས་པའི་སྡིག་པ་ཚབས་པོ་ཆེ་འདི་ཚོ་ཡང་ལུས་རྟེན་འདི་ཡི་ཐོག་ལ་དགེ་བ་ཡང་དག་པ་ཅིག་བསྒྲུབས་ནས་ཨ་ནི་སྡིག་པ་ཐམས་ཅད་དག་པར་བྱས་ནས་མངོན་པར་རྫོགས་པར་སངས་རྒྱས་ཡ་གི་གོ་སྐབས་ཡོད་རེད། ཡང་སྐྱེ་བ་མང་པོ་ཅིག་ལ་ཚོགས་བསགས་སྒྲིབ་སྦྱང་གི་ཉམས་ལེན་དགེ་བ་མང་ཉམས་ལེན་གྱི་ཐོག་ནས་དགེ་བ་མང་པོ་ཅིག་བསྒྲུབས་ཡོད་པ་ཡིན་ན་ཡང་ད་ལྟའི་ལུས་རྟེན་གྱི་ཐོག་ལ་ཡང་སྡིག་པ་ཤུགས་ཆེན་པོ་ཅིག་བྱས་ནས་ཨ་ནི་དགེ་བ་འདི་ཐམས་ཅད་ཕར་བསུབ་བྱས་ནས་དམྱལ་བ་ལ་འགྲོ་མཁན་ཡང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལས་ཟེར་མཁན་འདི་ལ་འགྱུར་བ་བཏང་ཡ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ཅིག་ནད་གཞི་འདི་ལས་ལ་བརྟེན་ནས་བྱུང་བ་ཡིན་པ། ཨ་ནི་ལས་འདི་ལ་ཡང་ང་རང་ཚོ་འགྱུར་བ་བཏང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཅིག་ག་སོ་རེད། ནད་གཞི་འདི་མ་ཕོག་ཡག་གི་གོ་སྐབས་ཆེན་པོ་ཞིག་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟའི་གི་གནས་སྐབས་ལ་མི་ཚང་མའི་གི་བསམ་བློའི་ནང་ལོགས་ལ་ཡང་ཨ་ནི་ན་ཚ་ཟེར་ཡ་དེ་ན་ཡོང་དུས་ཙམ་པ་ལ་ཚང་མས་ སྨན་གྱིས་སྐྱབས་ཀྱི་རེད། སྨན་པ་གིས་སྐྱབས་ཀྱི་རེད་ཟེར་བའི་བསམ་བློ་ཡོད་རེད་དེ། ཡིན་ན་ཡང་སྨན་དང་སྨན་པ་གིས་གནས་སྐབས་གཅིག་རིང་ལ་ཡང་ན་ཚ་དེ་ཞི་བར་བྱེད་པ་མ་གཏོགས་རྩ་བ་དྲུངས་འབྱིན་གྱི་ཚུལ་ནས་བཏོན་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ན་ཚ་དེ་རྩ་བ་ནས་མར་གཅོད་དགོས་ཀྱི་འདུག་ན། ཨ་ནི་ན་ཚ་གི་རྒྱུ་དེ་ང་ཚོ་སྤང་དགོས་ཀྱི་ཡོད་རེད། ན་ཚ་གི་རྒྱུ་དེ་ང་ཚོ་སྨན་གཞུང་ནང་ལ་བོད་པའི་སྨན་གཞུང་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ནད་རིགས་404་དེ་རླུང་མཁྲིས་བད་ཀན་གསུམ་གྱི་ནང་ལ་འདུས་ཏེ་ཡོད་པ་དང་། རླུང་མཁྲིས་བད་ཀན་གསུམ་དེ་ཡང་སྟོན་པ་སངས་རྒྱས་ཀྱིས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་བྱུང་བ་ཡིན་པ་གསུང་གི་ཡོད་རེད། དེ་ལ་བརྟེན་ནས་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེའི་རྩ་བ་བདག་འཛིན་མ་རིག་པ་དེ་སྤངས་པ་ཡིན་ན། ཨ་ནི་ང་རང་ཚོ་ནད་ཀུན་ལས་ཐར་ཐུབ་ཀྱི་ཡོད་རེད། ཨ་ནི་ནད་ཀུན་ལས་ག་དུས་ཐར་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། རང་ཉིད་ལྷ་ཆགས་དུས་ཙམ་པ་ལ་བྱས་ནས་ནད་དེ་ཞི་ཐུབ་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ལྷ་ཟེར་མཁན་དེ་ཕར་བཞག་ང་རང་ཚུར་བསྡད་ནས་གསོལ་བ་སྨོན་ལམ་བཏབ་བསྡད་པ་མ་གཏོགས་ང་རང་ཚོ་ལྷ་ཆགས་ཐུབ་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་བྱུང་གི་ཡོད་རེད། ད་དེ་རིང་ནས་བཟུང་སྟེ་ང་ཚོ་ཆོས་རྣམ་པར་དག་པ་སྒྲུབ་བྱས་ང་རང་ཚོ་ལྷ་ཆགས་དགོས་ཀྱི་ཡོད་རེད། དེ་ཡང་ནང་པ་སངས་རྒྱས་པའི་གི་ཐུན་མོང་མིན་པའི་ཁྱད་ཆོས་རེད། གཞན་ལ་མེད་པའི་ཁྱད་ཆོས་ཤིག་རེད། ག་རེ་རེད་ཞུས་པ་ཡིན་ན། ང་ཚོ་ཆོས་རྣམ་པར་དག་པ་སྒྲུབ་པ་ཡིན་ན་ང་ཚོ་རང་སངས་རྒྱས་ཆགས་ཡ་ཡོད་པ་རེད། དེ་ཡང་ཨ་ནི་ཆེས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་གཞི་དུས་ཀྱི་ཡོན་ཏན་དང་། ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་གཞི་ཡི་གནས་ལུགས་གཉིས་དེ་ཨ་ནི་བཟང་ངན་དང་ཆེ་ཆུང་དང་འདི་འདྲ་གི་ཁྱད་པར་རྩ་བ་ནས་མེད་པར་བརྟེན་ནས་ང་ཚོ་རང་ཉིད་གཞི་དུས་ཀྱི་ཡོན་ཏན་མངོན་དུ་གྱུར་ནས་སངས་རྒྱས་གོ་འཕང་ཐོབ་ཡ་གི་གོ་སྐབས་ཡོད་པ་ཡིན་དུས། ཨ་ནི་ནམ་ཞིག་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། ཡང་ན་ང་རང་སངས་རྒྱས་ཀྱི་ངོ་བོ་ལ་ཡང་གྱུར་པའི་ཁ་ཐུག་དེ་ལ་ཨ་ནི་ང་རང་ཚོ་ནད་གཞི་ཀུན་ལས་ཐར་ཐུབ་པ་ཡོང་གི་རེད་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་འདིའི་རྗེས་ལ་ཡང་ཞུ་ཡ་གཉིས་པ་འདི། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡང་རྒྱུ་དང་རྐྱེན་ཟེར་གཉིས་བཤད་ཀྱི་ཡོད་པ་རེད། རྒྱུ་འདི་ད་ཚེ་རབས་སྔོན་མའི་གི་ལས། ཡང་ན་ཚེ་འདི་ལ་བསགས་བཞག་པའི་ལས། ད་སོ་སོ་ལས་ཅིག་ལ་བཞག་གི་ཡོད་རེད། རྐྱེན་འདི་ད་རྐྱེན་མང་པོ་ཞིག་ཡོད་རེད། དཔེར་ན་ནད་གཞི་འདྲ་པོ་ཆ་བཞག་པ་ཡིན་ན། སྨན་པས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་ནད་གཞི་གི་རྒྱུ་འདི་སེམས་ཅན་དུད་འགྲོ་གཅིག་ནས་འགོས་པ་རེད་གསུང་ཡ་དང་། དེ་ག་ནང་བཞིན་གྱི་རྐྱེན་གཅིག་ལ་བརྟེན་ནས་འགོས་པ་རེད་ཟེར་ནས་ད་གསུང་གི་ཡོད་རེད། རྒྱུ་འདི་འདྲ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པས་དེ་ཚོ་ཚང་མ་རྐྱེན་གྱི་ནང་བཞག་གི་ཡོད་རེད། རྒྱུ་སོ་སོ་ལས་བྱས། རྐྱེན་དེ་འདྲ་བ་དེ་མཚམས་སྦྱོར་བྱུང་བར་བརྟེན་ནས་ཨ་ནི་ནད་གཞི་འདི་མངོན་དུ་གྱུར་གྱི་ཡོད། དེ་འདྲ་ཡིན་ཙང་ང་ཚོ་ད་མཐའ་སྡོམ་ཞུ་ཡ་དེ་ལ་ཡང་ང་ཚོ་ངེས་པར་དུ་ཨ་ནི་ཅིག་ད་རིང་ནས་བཟུང་སྟེ་ཨ་ནི་སྡིག་པའི་ལས་སྤངས་བྱས་དགེ་བ་རྣམ་པར་དག་པ་ཅིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། ད་རུང་ཡང་རྒྱུ་དགེ་བ་སྒྲུབ་ཡ་དང་སྡིག་པ་སྤང་ཡ་གི་ཐོག་ལ་ཡང་འབད་བརྩོན་མ་ཞུས་པ་ཡིན་ན། ཨ་ནི་འཛམ་བུ་གླིང་འདི་ལ་ཡང་བདེ་བ་ཟེར་ཡ་དེ་མིང་ཙམ་ཡང་མེད་པ་ཆགས་ཡ་གི་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད་ཞེས་ཞུ་ཡ་གཅིག་འདི་ཡིན། ཨ་ནི་ད་ཞུ་དོན་གཉིས་པ་འདི། རྒྱ་ནག་ལ་ཡང་ཐོག་མ་ནད་གཞི་འདི་འགོ་བཙུགས་པའི་ཁ་ཐུག་ལ་ཡང་ཨ་ནི་རང་ཅག་རྣམས་ཀྱི་རིགས་ཀྱི་བདག་པོ་དཔལ་རྒྱལ་དབང་17པ་ཆེན་པོ་མཆོག་གིས་ཨ་ནི་ཅིག་ཐུགས་རྗེ་བཟོད་དུ་མེད་པའི་ཐོག་ནས་ཨ་ནི་ཅིག་ས་སྐྱ་ནད་གྲོལ་སྨོན་ལམ་འདི་ཨ་ནི་གློ་བུར་དུ་བོད་ཡིག་ལ་ཡང་བོད་ཡིག་ནས་རྒྱ་སྐད་ལ་བསྒྱུར་བྱས་ནས་རྒྱ་ནག་ཏུ་བཏང་གནང་བ་རེད། དེ་བཏང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། དཔལ་རྒྱལ་བའི་དབང་པོ་ཀརྨ་པའི་གི་ཐུགས་ཀྱི་དགོངས་པ་བཞེས་ཕྱོགས་འདི་དེ་རིང་ཁ་སང་མི་གི་བསམ་བློ་བཏང་ཕྱོགས་ནང་བཞིན་མ་རེད། དེ་རིང་ཁ་སང་མི་གི་བསམ་བློ་བཏང་ཕྱོགས་ཀྱི་ནང་ལོགས་ལ་ཡང་རྒྱལ་ཁབ་གཞན་ཞིག་ལ་ན་ཚ་དེ་ཕོག་པ་ཡིན་ན་ལྟད་མོ་ལྟ་ནས་བསྡད་ཡ་ཞིག་རེད་མ་གཏོགས། དེ་ལ་ཡང་རོགས་རམ་བྱེད་ཡ་གི་བསམ་བློ་དེ་ཡོད་མ་རེད། སོ་སོ་ལ་མ་ཕོག་གི་བར་དུ་གཞན་གྱི་སྡུག་བསྔལ་འདི་ཚོར་གྱི་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀརྨ་པས་དངོས་གནས་དྲང་གནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་དང་། ཁྱིམ་ཚང་གཅིག་གི་ནང་མི་ལྟ་བུ་གཅིག་དང་། ཅིག་དངོས་གནས་རྒྱལ་ཁབ་གཅིག་གི་མི་རིགས་ལྟ་བུ་གཅིག་ལ་ཡང་ངོས་འཛིན་ཞུས་ནས་ཐུགས་བརྩེ་ཅིག་གཡོ་བ་མེད་པ་འདི་སེམས་ཅན་ཀུན་ལ་ཁྱབ་སྟེ་ཡོད་པ་ལ་བརྟེན་ནས། ཨ་ནི་དཔལ་རྒྱལ་བའི་དབང་པོ་ཀརྨ་པ་གི་ཐུགས་རྗེས་མ་བཟོད་པའི་ཐོག་ནས་ཨ་ནི་ལས་འགུལ་འདི་སྤེལ་གནང་བ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་རྒྱལ་ཁབ་གཅིག་གི་ནད་གཞི་དང་མི་རིགས་གཅིག་གི་ནད་གཞི་རེད་ཟེར་བསམ་བློ་བཏང་ཡ་མེད་རེད་ཟེར་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་ན་ཚ་འདི་ཅིག་རྒྱལ་ཁབ་གཅིག་རྐྱང་པ་ནང་ལ་བྱུང་ཡ་གང་ཡང་མ་རེད། ཨ་ནི་ན་ཚ་འདི་ཐེངས་དང་པོ་བྱུང་བཞག་པ་དེ་འདྲ་ཡང་གང་ཡང་མ་རེད། ན་ཚ་འདི་འདྲ་བ་དེ་སྔ་མང་པོ་བྱུང་ཟིན་པ་ཡིན་པ་རེད། དཔེར་ན་གཅིག་ཞུས་པ་ཡིན་ན་སྤྱི་ལོ་1719་གི་ནང་ལོགས་ལ་ཡང་ཨ་ནི་ཧྥ་རན་སི་གི་ལུང་པ་ནང་ལོགས་ལ་ཡང་Great Plague of Marseille་ཟེར་ནས་ན་ཚ་ཅིག་བྱུང་ནས་མི་འབུམ་ཕྲག་གཉིས་ཨ་ནི་ལྷག་ཙམ་ཞིག་འདས་གྲོངས་ལ་ཕྱིན་ཡོད་རེད། སྤྱི་ལོ་1817་གི་ལོ་ལ་ཡང་ཨ་ནི་ཅིག་Asian cholera་ཟེར་ནས་ད་ལྟ་རྒྱ་གར་ཀོ་ལ་ཀ་ཏ་ནས་བྱས་ནས་ནད་ཡམས་དེ་བྱུང་ནས་འབུ་སྲིན་གྱི་བརྒྱུད་བྱས་ནས་ཨ་ནི་ཁ་ཆེ་གི་རྒྱལ་ཁབ་མང་པོ་ཅིག་ལ་ཁྱབ། ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཁྱབ་ནས་མི་འབུམ་ཕྲག་ཁ་ཤས་ཅིག་ཨ་ནི་ཚེ་སྲོག་ཤོར་ཡོད་རེད། དུས་རབས་20་པའི་ནང་ལ་ཡང་ནད་ཡམས་ཐུ་ཤོས་རིམ་པ་མི་འདྲ་བ་གསུམ་བྱུང་བ་རེད། རིམ་པ་དང་པོ་འདི་ཨ་ ཨ་ནི་Spanish flu་ཟེར་ནས་སི་པེ་ནིཤ་གི་རྒྱལ་ཁབ་ནང་ལ་ཡང་ཆམ་རིམས་ཅིག་བྱུང་ནས་དེའི་གནས་སྐབས་ལ་ཡང་མི་ས་ཡ་1་ཙམ་ཚེ་སྲོག་ཏུ་ཤོར་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ནད་ཡམས་ཐུ་ཤོས་གཉིས་པ་དེ་སྤྱི་ལོ་1957་གྱི་ལོ་ལ་ཡང་Asian flu་ཟེར་ནས་ཡང་ཆམ་རིམས་ཅིག་བྱུང་ནས་ཕལ་ཆེར་མི་ས་ཡ་1་ནས་2་ཙམ་དུ་སུ་ཕྱིན་ནས་ཕྱི་མའི་ལྔ་ལམ་དུ་གྱུར་ཡོད་རེད། དེ་ག་ནང་བཞིན་གྱི་ནད་ཡམས་ཐུ་ཤོས་གསུམ་པ་དེ་སྤྱི་ལོ་1968་ཀྱི་ལོ་ལ་ཡང་Hong Kong flu་ཟེར་ན་ཚ་ནད་ཡམས་ཅིག་བྱུང་ནས་ཨ་ནི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་ཁྱབ་ནས་མི་གྲངས་ཕལ་ཆེར་ས་ཡ་1་ཙམ་དུ་འདས་གྲོངས་ལ་ཕྱིན་ཡོད་རེད། ཨ་ནི་དུས་རབས་21་པའི་ནང་ལ་ཡང་ཨ་ནི་ཚན་རིག་པས་ཀྱི་ཏོག་དབྱིབས་ཀྱི་ནད་འབུ་ཛ་དྲག་ཆེ་ཤོས་གསུམ་ངོས་འཛིན་བྱུང་ནས་དང་པོ་དེ་SARS་ཟེར་ཡ་དེ་རྒྱ་ནག་གི་ལུང་པ་ལ་བྱུང་ནས་མི་ཕལ་ཆེར་700་ལྷག་ཙམ་ཤི་རྐྱེན་དུ་གྱུར་ཡོད་རེད། སྤྱི་ལོ་2012་ཀྱི་ལོ་ལ་ཡང་སའུ་ཏི་ཨ་རབ་ནས་ཐོན་པའི་གི་གློ་ནད་MERS་ཟེར་ཡ་ཅིག་བྱུང་ནས་མི་800་ལྷག་ཙམ་ཅིག་ཤི་རྐྱེན་གྱུར་པ་དང་2000་ལྷག་ཙམ་ཞིག་ལ་ནད་གཞི་དེ་ཕོག་ཡོད་རེད། ད་སྤྱི་ལོ་2020་གི་ལོ་ལ་ཡང་Novel coronavirus་ཟེར་ཡ་ན་ཚ་དེ་བྱུང་བ་རེད། དེ་འདྲ་ཡིན་དུས་ནད་ན་ཚ་ཟེར་ཡ་འདི་རྒྱལ་ཁབ་ཡོངས་ལ་ཡང་ཨ་ནི་བྱུང་དང་འབྱུང་བཞིན་པ་ཡིན་པ་རེད། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་སྔ་མ་གྲགས་པའི་མི་ཕྱུགས་དར་ཡམས་ནས་གསུངས་པ་ནང་བཞིན་གྱི་སྔར་གྲགས་མ་མྱོང་བའི་གི་ཨ་ནི་ནད་གཞི་གསར་བ་དེ་འདྲ་ཨ་ནི་རྒྱལ་ཁབ་ག་ས་ག་ལ་འབྱུང་གི་ཡོད་པ་རེད། དེ་ཡང་དེ་ནི་རྩ་བ་ཨ་ནི་ཅིག་སོ་སོ་ལས་དང་ཉོན་མོངས་པ་ལ་བརྟེན་ནས་བྱུང་གི་ཡོད་རེད། སྡིག་པ་མི་དགེ་བའི་ལས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ལ་བརྟེན་ནས་སྨན་གྱིས་བཀག་ཐུབ་ཀྱི་ཡོད་མ་རེད། སྨན་པ་གིས་བཀག་ཐུབ་ཀྱི་ཡོད་མ་རེད། འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ལ་བརྟེན་ནས་སྤྱི་ལོ་2020་ཨ་ནི་སྤྱི་ཟླ་2་པའི་གི་ཕྱི་ཚེས་1་གི་ཉིན་མོ་ལ་ཡང་ཨ་ནི་སྐྱབས་མཆོག་འཁོར་ལོ་མགོན་པོ་སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་མཆོག་གིས་ང་ཚོ་ལ་ཡང་ཞལ་པར་གནང་ནས་ད་ལན་གྱི་གནས་སྐབས་ལ་རྒྱ་ནག་ལ་ཡང་མི་སེར་མང་པོ་ཅིག་ལ་ཨ་ནི་ནད་ཡམས་དེ་ཕོག་ནས་དཀའ་ངལ་གྱི་གནས་ཚུལ་བྱུང་བསྡད་ཡོད་པ་དང་། ཨ་ནི་འདིའི་བརྒྱུད་བྱས་ནས་རིམ་པ་བཞིན་དུ་རྒྱལ་ཁབ་མང་པོ་ཅིག་ལ་ཁྱབ་བརྡལ་དུ་འགྲོ་གི་ཡོད་པ་ལ་བརྟེན་ནས་ཨ་ནི་དགེ་འདུན་པ་ཐམས་ཅད་གང་ལྕོགས་ཅི་ལྕོགས་སྐུ་རིམ་གནད་ལ་སྨིན་པ་ཅིག་བསྒྲུབས་ན་ཡག་པོ་འདུག་སྔ་དྲོ་ཟབ་ཏིག་སྒྲོལ་མ་དང་ཕྱི་དྲོ་ཐུགས་དམ་སྲུང་བའི་སྐབས་སུ་ཡང་དགོངས་པ་དམིགས་བསལ་བ་ཞིག་གཏད་ཐུབ་ན་ཡག་པོ་འདུག་ཅེས་ནས་བཀའ་སློབ་གནང་བར་བརྟེན་ནས་བླ་མའི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ང་ཚོ་ཨ་ནི་ཅིག་15་མཁའ་ཁྱབ་རྡོ་རྗེ་གི་གསུང་ཞིང་སྐྱོང་དམར་གཏོར་ལས་རིམ་གྱི་ཐོག་ནས་སྒྲུབ་པ་ཚུགས་པ་དང་། དེ་ག་ནང་བཞིན་གྱི་ད་སྔ་དྲོའི་ཆ་དང་དགོང་མོའི་ཆ་དེ་ཚོ་ལ་ཡང་ཐུགས་དམ་སྲུང་བའི་སྐབས་ཟབ་ཏིག་སྒྲོལ་མ་སྲུང་བའི་སྐབས་ལ་དགོངས་པ་གཏད་ཡ་དང་། དེ་ནས་རང་ཅག་རྣམས་ཀྱི་རིགས་ཀྱི་བདག་པོ་དཔལ་རྒྱལ་དབང་17་པ་ཡིས་བཀའ་སློབ་གནང་བ་ནང་བཞིན་ཨ་ནི་ས་སྐྱ་ནད་གྲོལ་སྨོན་ལམ་འདི་དུས་རྒྱུན་དུ་ང་ཚོ་ད་གསུངས་དང་གསུང་བཞིན་པ་ཡིན་པ་དང་། ཨ་ནི་ད་ལམ་གྱི་ཆ་ལ་ཡ་ད་ནད་ཡམས་འདི་ཛ་དྲག་རུ་དྲག་རུ་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་དགོན་པའི་ནང་ལ་ཡ་དགེ་འདུན་པ་ཐམས་ཅད་ལོ་ལྟར་གྱི་སྒྲུབ་མཆོད་དེ་ཚོ་ཡང་མཚམས་མ་བཞག་པ་བྱས་ནས་དེ་ནས་ཅིག་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མ་འགལ་བ་ཅིག་ཐོག་ནས་བར་ཐག་རིང་པོ་བཞུགས་ནས་མི་རེ་རེ་གི་བར་ལ་བར་ཐག་རིང་པོ་བཞུགས་བྱས་ནས་ཨ་ནི་ཅིག་སྒྲོལ་དཀར་དངོས་གྲུབ་ཀུན་ཚོགས་དང་ཚེ་རིང་མ་སྒྲུབ་པ་དེ་ཚོ་ཚོགས་རྒྱུ་བྱུང་། དེ་ཚོགས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། དེ་ནས་ཅིག་ང་རང་ཚོ་ད་ལྟའི་གནས་སྐབས་ལ་མི་མང་པོ་ཅིག་ཚེ་སྲོག་དབང་མེད་དུ་ཤོར་གྱི་ཡོད་པ་ལ་བརྟེན་ནས་ད་རྗེ་བཙུན་སྒྲོལ་མ་དཀར་མོ་འདི་ཚེ་ཡི་ལྷ་ཡིན་པ་ལ་བརྟེན་ནས་དེ་ནས་ཅིག་ཚེ་སྲོག་མི་ཤོར་བའི་གི་ཐབས་ལ་ཡང་རྗེ་བཙུན་སྒྲོལ་མ་དཀར་མོ་གི་སྒྲུབ་པ་ཚུགས་པ་དང་། དེ་ནས་ཚེ་རིང་མ་དེ་རྗེ་བཙུན་མི་ལ་རས་པ་གི་དམིགས་བསལ་གྱི་ཨ་ནི་ག་རེ་ཞུ་དགོས་རེད། བཀའ་སྲུང་བྱེད་དུས་ཙང་ནས་འདིའི་སྒྲུབ་པ་དེ་ཚོ་ཚོགས་པ་ཡིན། ཨ་ནི་ལོ་ལྟར་བཞིན་དུ་ང་ཚོ་དཔལ་རྒྱལ་དབང་17་པ་ཆེན་པོ་མཆོག་དང་སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་རྣམ་པ་གཉིས་ཀྱི་སྐུ་ཡི་རིམ་གྲོ་ལ་ཡང་ཚེ་སྒྲུབ་གསང་བ་འདུས་པ་ལོ་ལྟར་བཞིན་དུ་ཚོགས་དགོས་ཀྱི་རེད་བྱས་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཞིང་གཤེགས་དམ་པ་ཡིས་བཀའ་གནང་བར་བརྟེན་ནས་འདི་ཡང་ད་ལོ་མཚམས་མ་བཞག་པ་ཅིག་ཏུ་ཚོགས་ནས་ཨ་ནི་ཅིག་དཔལ་རྒྱལ་བའི་དབང་པོ་ཀརྨ་པ་མཆོག་དང་ཨ་ནི་སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ་དང་ལྷག་པར་དུ་ད་ལྟའི་གི་ནད་ཡམས་ཀྱི་རྐྱེན་བྱས་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཚེ་སྲོག་མ་ཤོར་བའི་དོན་དུ་ལ་ཡང་ཨ་ནི་ང་ཚོ་ཚེ་སྒྲུབ་འདུག་སྒྲུབ་པ་ཚོགས་རྒྱུ་བྱུང་། ཨ་ནི་ཉི་མ་གཉིས་ཀྱི་རིང་ལ་ཡང་ང་ཚོ་སྨོན་ལམ་བཟང་སྤྱོད་སྨོན་ལམ་གྲངས་བསགས་ཞུས་ཡོད་རེད། ག་རེ་རེད་ཞུས་པ་ཡིན་ན་ད་ད་ལྟ་མི་གྲངས་མང་པོ་ཅིག་ཨ་ནི་ཅིག་ཕྱི་མའི་ལྔ་ལམ་དུ་གྱུར་པ་ལ་བརྟེན་ནས་འདི་ཚོ་གི་ཆེད་དུ་ང་ཚོ་ཉི་མ་གཉིས་ཀྱི་རིང་ལ་ཡང་སྨོན་ལམ་གྱི་གྲངས་བསགས་འདུག་སེ་ཞུས་པ་ཡིན་ཞེས་ཞུ་ཡ་ཡིན། མདོར་ན་ད་ང་ཚོ་བཤད་གྲྭ་ལ་ཆ་བཞག་པ་ཡིན་ན་ཨ་ནི་དགེ་འདུན་པ་ཐམས་ཅད་ཨ་ནི་འདུ་ཁང་འདི་ཚོ་ནང་ལ་ཡང་བར་ཐག་གྱང་པོ་བཞུགས་བྱས། ཨ་ནི་འདུ་ཁང་དང་དེ་ག་ནང་བཞིན་འཛིན་གྲྭ་ཁང་དེ་ཚོ་ཐམས་ཅད་ནང་ལ་ཡང་བགོ་བཤའ་བསྐྱོན་ནས་བཞུགས་ནས་ཨ་ནི་ཐམས་ཅད་ཀྱིས་ཞག་པ་བཅུ་གྲངས་ཀྱི་རིང་ལ་ཡང་ཨ་ནི་སྨན་ཆོག་ཆོ་གའི་ཐོག་ནས་སྨན་སྲུང་གྲངས་བསགས་ཞུ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་སློབ་གྲྭ་ནང་སློབ་ཕྲུག་ཚོ་ཡིན་ན་ཡང་སྨན་སྲུང་དང་ཚེ་སྲུང་གྲངས་བསགས་ཞུ་གི་ཡོད་རེད། ཨ་ནི་སྒྲུབ་ཁང་ནང་ཆ་བཞག་པ་ཡིན་ན་སྒྲུབ་བླ་ཐམས་ཅད་ཀྱིས་ཐུན་མོང་མ་ཡིན་པའི་ད་ཅིག་མཚམས་བསྙེན་སྒྲུབ་གནང་བའི་ཁ་ཐུག་ལ་ཡང་ཨ་ནི་ནད་གཞི་གིས་མནར་བསྡད་པའི་གི་མི་སྣ་ཚོ་ལ་ཡང་ཐུགས་སྨོན་སྐྱབས་བཅོལ་གནང་གི་ཡོད་རེད། ལྷག་པར་དུ་ཨ་ནི་སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་མཆོག་སྐུ་མཚམས་དམ་པོ་བཞུགས་བྱས་འདིའི་ཐོག་ལ་ཡང་ཨ་ནི་ཐུགས་སྨོན་སྐྱབས་འཇུག་བསམ་གྱིས་མི་ཁྱབ་པ་ཞིག་གནང་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན། མདོར་ན་ང་ཚོ་ནང་པ་སངས་རྒྱས་པ་གཅིག་གི་ངོས་ནས་གསང་སྔགས་རྡོ་རྗེ་ཐེག་པ་གཅིག་གི་ངོས་ནས་ཨ་ནི་ཞུ་དགོས་ཡ་དེ་ང་ཚོ་འདུག་སེ་ག་ཞུ་དགོས་རེད། ཐབས་ལམ་ལ་ཡ་འབད་བརྩོན་ཞུ་རྒྱུ་བྱུང་ཟེར་ང་ཚོ་ཞུ་ཡ་ཡིན། དེ་ཞུ་ཡ་དེ་ང་ཚོ་འཛམ་བུ་གླིང་གི་མི་ལ་ཡ་ང་ཚོ་ཡུས་ཞུ་གི་མེད། ད་ལན་འདི་འདྲ་ཞུ་དགོས་ཡ་དེ་འཛམ་བུ་གླིང་འདིའི་ནང་ལ་ཡ་འགྲོ་བ་སེམས་ཅན་སྤྱི་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཡོད་དེ་གས། འགྲོ་བ་སེམས་ཅན་སྤྱི་ལ་ཡ་ཕན་བཏགས་འདོད་ཀྱི་བསམ་པ་ཡོད་དེ་གས་སྐྱེས་བུ་དམ་པ་རྣམས་ཀྱི་སྙན་ལམ་དུ་སོན་པ་ཡིན་ན་ཏན་ཏན་ཁོང་རྣམ་པ་ཐུགས་དགྱེས་ཀྱི་རེད། རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྱུར་གྱི་རེད་བསམ་བྱས་ནས་ཨ་ནི་ད་ལན་དེ་འདྲ་ཅིག་ཞུ་འདོད་བྱུང་། ད་མཐའ་སྡོམ་ཞུ་ཡ་དེ་ལ་ཡ། རྗེ་བཙུན་མི་ལ་རས་པས་ག་རེ་གསུངས་ཡོད་རེད་ཟེར་ན། རྟོགས་པ་ལྷ་དང་མཉམ་ན་སྤྱོད་པ་མི་དང་བསྟུན་གསུངས་པ་ནང་བཞིན་གྱི་ང་ཚོ་ལྷ་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་ལས་འབྲས་ལ་བརྩི་སྲུང་བྱེད་དགོས་ཡ། ཉི་མ་འདི་རིང་ནས་བཟུང་སྟེ་གཙོ་ཆེ་ཤོས་དེ་སོ་སོའི་བསམ་པའི་ནང་ལ་ང་འཚེ་བ་སྤང་གི་ཡིན། སེམས་ཅན་གཞན་ལ་ཡང་འཚེ་བར་བྱེད་པའི་ལས་དེ་ངས་སྤང་གི་ཡིན་བསམ་པའི་གི་དམ་བཅའ་བཞག་པའི་ཐོག་ནས་ཨ་ནི་འཚེ་བ་མེད་པའི་ལས་ལ་ཡང་འབད་བརྩོན་ཞུ་ཡ་དང་། མི་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་སྨན་པ་ཚོ་གིས་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་ཁ་རས་གྱོན་ཡ་དང་ལག་ཤུབས་གྱོན་ཡ་དང་དེ་ལ་སོགས་པའི་གི་སྨན་པའི་གི་བཀའ་སློབ་ལམ་སྟོན་ཇི་བཞིན་དུ་གནང་དགོས་ཡ་དེ་ཞེ་དྲག་ཅིག་གལ་ཆེན་པོ་རེད། གང་ཟེར་ན་ལྷ་ཆོས་མི་ཆོས་ཟུང་འབྲེལ་གྱི་ཐོག་ནས་འགྲོ་མ་ཐུབ་པ་ཡིན་ན་དཀའ་ངལ་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་ཀྱི་ཐུགས་ལ་ཡང་འདི་བཞག་རོགས་གནང་ཟེར་ནས་ང་ཚོ་ཞུ་ཡ་གཅིག་འདི་ཡིན། ཨ་ནི་ཞུ་ཡ་མཐའ་མའི་ནང་ནས་མཐའ་མ་ཞུ་ཡ་དེ་ག་རེ་ཡོད་ཞུས་པ་ཡིན་ན། ད་མི་མང་པོ་ཅིག་ཕྱི་ལོགས་ལ་འགྲོ་ཡ་མེད་པ་བྱས་ནས་ཁང་པ་ནང་ལ་ལྷག་ཡོད་རེད། དེ་འདྲ་ཡིན་དུས་འདི་གིས་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། ད་ལན་གྱི་ལས་ན་ཚ་འདི་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཡིན་པ་ཅིག་སྟོན་གྱི་ཡོད་རེད། འགའ་ཤས་ནད་ཀྱི་དབང་གིས་ཕྱི་མའི་ལྔ་ལམ་དུ་གྱུར་ཡོད་རེད། འགའ་ཤས་ནད་ཀྱིས་མནར་བསྡད་ཡོད་རེད། འགའ་ཤས་ནད་ཀྱིས་མ་མནར་ན་ཡང་ཕྱི་ལོགས་ལ་འགྲོ་མ་ཕོད། ཐ་ན་སྒོ་དང་སྒེའུ་ཁུང་ལ་ཡང་ལག་པ་ཐུག་མ་ཕོད་ནས་ན་ཚ་འདི་ཡོད་པ་མེད་འགྲོ། མི་ངོ་མ་ཤེས་པ་ཞིག་སླེབས་ན་ཁོས་ན་ཚ་ཁྱེར་ཡོང་གི་མེད་འགྲོ་བསམ་པའི་དངངས་སྐྲག་དང་འཇིགས་སྐྲག་གི་འོག་ལ་གནས་དགོས་ཡ་དེ་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཡིན་པ་དེ་གསལ་བོ་རེད། དེ་འདྲ་ཡིན་དུས་ཙང་ནས་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཡིན་པ་དེ་ང་ཚོ་དགོངས་པ་བཞེས་ཐུབ་པ་ཡིན་ན་ང་ཚོ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་ང་ཚོ་བྱམས་པ་དང་བརྩེ་བ་རང་བཞིན་གྱིས་ཡོང་གི་རེད། དེ་ཡིན་ཙང་ཨ་ནི་བྱམས་བརྩེ་གི་ཐོག་ནས་འཚེ་བ་མེད་པའི་ལས་ལ་ཡང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་དང་། ད་ལྟའི་གི་གནས་སྐབས་ལ་ཡང་ཚང་མ་ནང་ལ་ཡོད་པ་ཡིན་དུས་ཙང་ནས་དེ་སྔ་ནས་ད་བར་དུ་ནང་མི་མཉམ་དུ་བསྡད་ཡ་གོ་སྐབས་བྱུང་ཡོད་མ་རེད། ནང་ལས་མང་པོ་ཅིག་གནང་ཡ་ཞུ་ཡ་གོ་སྐབས་བྱུང་ཡོད་ཀྱི་མ་རེད། དེ་འདྲ་ཡིན་ཙང་ཆོས་ཁས་མི་ལེན་མཁན་ཚོ་ཡིན་ན་ཨ་ནི་སོ་སོ་ནང་མི་མཉམ་དུ་བཀའ་མོལ་ཡག་པོ་གནང་ནས་ཞུ་ཡ་དང་། ཨ་ནི་ནང་གི་ནང་ལས་གང་ཡོད་པ་ཅིག་ལས་གང་ཡོད་པ་ཡིན་ན་འདི་ལས་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་ཆོས་ཁས་ལེན་མཁན་ཅིག་པ་ཡིན་ན་རང་རང་སོ་སོ་གི་ཨ་ནི་ཆོས་ཀྱི་ནང་ལ་ཡང་གསུངས་པ་ནང་བཞིན་ཉམས་ལེན་གནང་རོགས་གནང་། ཨ་ནི་ལྷག་པར་དུ་ནང་པ་སངས་རྒྱས་པ་ཡིན་པ་ཡིན་ན་ཨ་ནི་འཚེ་བ་མེད་པའི་ལས་ལ་ཡང་འབད་བརྩོན་བྱེད་རོགས་བྱེད། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་ཐོག་ནས་ཨ་ནི་ཅིག་དགེ་བ་ཅིག་གང་ཐུབ་ཅི་ཐུབ་སྒྲུབ་ཡ་དང་སྡིག་པ་གང་ཐུབ་ཅི་ཐུབ་སྤང་རོགས་གནང་ཟེར་ནས་ཨ་ནི་ང་ཚོ་པཎ་ཆེན་འདུས་སྤྱིའི་ངོས་ནས་རེ་བ་ཞུ་ཡ་འདི་ཡིན། ཐུགས་རྗེ་ཆེ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག།